རྣམ་པ་ཚོ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། ཟླ་བ་འདིའི་ཚེས་7ནས་བོད་མི་མང་སྐབས་17པའི་སྤྱི་འཐུས་གྲོས་ཚོགས་ཀྱི་ཚོགས་ཐེངས་བཞི་བ་དེ་རྒྱ་གར་རྡ་རམ་ས་ལ་འཚོགས་བཞིན་པ་རེད། ཡིན་པ་ཡིན་ན་ར་ད་འདས་པའི་ལོ་གཅིག་གི་རིང་བོད་ཀྱི་སྤྱི་ཚོགས་ནང་ལ་རྙོག་གླེང་བྱུང་ཡོད་པའི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་དང་འབྲེལ་བའི་ཡིག་ཆ་ཨང་39པ་དེ་སྤྱི་འཐུས་ལྷན་ཚོགས་ནང་དུ་གླེང་སློང་བྱས་པ་ལ་བརྟེན་ནས་སྤྱི་འཐུས་ཚོགས་མ་ཐུབ་པའི་གནས་སྟངས་དེ་འདྲ་ཡང་ཆགས་བསྡད་ཡོད་པ་རེད། ད་རྣམ་པ་ཚོས་སྤྱི་འཐུས་ལྷན་ཚོགས་ཀྱི་ཅིག་ལས་རིམ་ད་བརྙན་འཕྲིན་ནང་རྒྱང་སྲིང་བྱེད་བཞིན་པ་དེ་གཟིགས་བཞིན་པ་རེད། ཨ་ནི་དེ་རིང་གི་ང་ཚོ་ལེ་ཚན་འདིའི་ནང་བོད་མི་མང་སྤྱི་འཐུས་ཀྱི་དབང་ཚད་དང་ལས་འགན། ཨ་ནི་ད་ག་ནང་བཞིན་གྱི་ཡོ་རོབ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ལས་དོན་བྱེད་ཕྱོགས་སྐོར་ལ་གླེང་མོལ་བྱེད་ཀྱི་ཡིན། དེ་རིང་ང་ཚོའི་སྐུ་མགྲོན་ནང་ཨ་ནི་ཡོ་རོབ་ཀྱི་བོད་མི་མང་སྤྱི་འཐུས་ཟུར་པ་དང་ཡོ་རོབ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་དབང་པོ་བཀྲས་མཐོང་ལགས་གདན་འདྲེན་ཞུས་ཡོད། ཨ་ནི་དེ་ཡང་བཀྲས་མཐོང་ལགས་སི་ཀེབ་བརྒྱུད་ལས་ང་ཚོ་ལས་རིམ་འདི་ཡར་ཕེབས་པ་ལ་ཐུགས་རྗེ་ཆེ། ལགས་སོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དབང་པོ་ལགས། ད་ལྟ་ངས་ངོ་སྤྲོད་ཞུས་པ་ནང་བཞིན་གྱི་ད་སྤྱི་འཐུས་ལྷན་ཚོགས་དེ་ཚོགས་བསྡད་དུས་སྒང་ལ་ཅིག་དེའི་གི་སྤྱི་འཐུས་ཀྱི་བརྒྱུད་རིམ་དེ་ཐད་གཏོང་བྱེད་ཀྱི་ཡོད་པ་རེད། དེ་བོད་ཀྱི་སྤྱི་ཚོགས་ཁྲོད་དུ་ཡང་དོ་སྣང་ཆེན་པོ་མང་པོ་རེད། ད་ལྟའི་ཆ་ཡིན་ན་ཅིག་སྤྱི་འཐུས་གྲོས་ཚོགས་ཚོགས་མ་ཐུབ་པའི་གནས་སྟངས་དེ་འདྲའི་ཅིག་ལ་ཆགས་བསྡད་ཡོད་པ་རེད། ཨ་ནི་ཁྱེད་རང་གིས་ད་ཐེངས་ཀྱི་སྤྱི་འཐུས་གྲོས་ཚོགས་ཀྱི་སྐོར་ལ་རྩ་བའི་ཆ་ནས་ག་འདྲ་ཅིག་དགོངས་ཀྱི་འདུག། ལགས་སོ། ད་དེ་དེ་རིང་ཞུ་ཡས་དེ་ལ། ད་རྩ་བའི་མི་ང་དེ་རྒྱལ་སྤྱི་བོད་དོན་ལས་འགུལ་ཁང་གི་མི་ཆགས་བསྡད་ཡོད་རེད། དེ་འདྲའི་ཐོག་བོད་པའི་ནང་གི་གནས་ཚུལ་སྐོར་ལ་ཞེ་དྲག་ཞེ་དྲག་ཞུ་ན་དེ་ལན་པོ་གི་མི་འདུག། ག་ཟེར་ན་ད་ངས་སྤྱི་ཚོགས་སྤྱི་ཡོངས་ཐོག་དང་བོད་པའི་ལས་དོན་ག་སྤྱི་ཡོངས་ཀྱི་སྒང་ད་གང་ཅིའི་ཤུགས་རྒྱག་མཁན་མི་ཞིག་ཆགས་བསྡད་ཡོད་རེད། བྱས་ནས་རྒྱང་རིང་ས་ནས་བལྟས་པ་ཡིན་ན་ད་ལྟ་གནས་ཚུལ་དེ་ཚོ་བལྟས་པ་ཡིན་ན། ད་ཟླ་ཉིན་ད་ལྟ་ཀོ་བིད་ཀྱི་གནས་ཚུལ་དེ་བྱུང་བ་དང་བཅས་ང་ཚོ་དཀའ་ངལ་ཞིག་ནང་འཕྲད་བསྡད་ཡོད་རེད། དེའི་སྐབས་དེ་ཀོ་བིད་ཀྱི་ཛ་དྲག་ལ་བལྟས་ནས་ང་ཚོ་སྤྱི་འཐུས་ལྷན་ཚོགས་དེ་ཚུགས་ཐུབ་ཡོད་མ་རེད། ཚུགས་མ་ཐུབ་དུས་ད་གང་ཅི་རིམ་པས་རིམ་པས་ད་གང་ཅི་རྙོག་དྲ་མང་པོ་ཞིག་ནང་སླེབས་བསྡད་ཡོད་རེད་ཅེས། ད་ང་ཚོ་དྲན་གསོ་ཞིག་བཏང་གནང་བ་ཡིན་ན་ལོ་རྒྱུས་ཀྱི་སྒྲོམ་རུ་དེ་འདི་འདྲ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ང་ཚོའི་གི་བོད་པའི་གི་གནས་ཚུལ་དང་ང་ཚོ་དམངས་གཙོའི་གི་སྒྲིག་འཛུགས་དེ་གང་ཐུབ་ཐུབ་ཅིག་བརྟན་པོ་ཡོང་ཡ་དང་གང་ཐུབ་ཐུབ་ད་ཕྱི་ནས་དུ་བ་གནོད་རྐྱེན་རེ་འདི་རེ་ཡོང་དུས་ག་ལ་ལམ་སང་ལམ་སང་ཨ་ནི་འཁྲུག་མ་བསྡད་པ་ཅིག་དང་འདི་འདྲས་ཅིག་དགོས་ཀྱི་རེད། ད་འདི་སྒྲིག་གཞིའི་ཆ་ནས་ཕལ་ཆེར་ད་ལྟ་མེད་པ་ཅིག་དང་ད་ལྟ་ཕ་གིའི་ནང་ལོགས་ལ་འགན་འཁྱེར་མཁན་དེ་ཚོའི་ཐོག་ནས་ཡིན་པ་ཡིན་ནའི་ཅིག་དཀའ་ངལ་དེ་ཆ་མཐར་ཕྱིན་པ་ཅིག་གི་དཀའ་ངལ་དེ་ཚོ་སེལ་ཐུབ་པའི་ནུས་པ་ཅིག་མེད་པ་དེ་ཞེ་དྲག་གསལ་པོ་རེད་ཅེས་ཞུ་ཡ་ཡིན། དུས་ད་ལྟ་ཐབས་ལམ་རེ་ག་རེ་འདུག། ག་འདྲ་བྱས་ད་དཀའ་ངལ་དེ་སེལ་དགོས་རེད་ཟེར་ཏེ་ང་ཚོ་ཚང་མས་ད་གང་ཅི་དགོངས་པ་བཞེས་ཡ་ཅིག་ཆགས་བསྡད་ཡོད་རེད། ང་ཚོ་ཚང་མས་ད་གང་ཅི་སེམས་འཚབ་བྱེད་དགོས་ཡ་གི་གནས་ཚུལ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། རེད། ད་དེ་ཐབས་ལམ་འདྲ་དེ་འདྲའི་སྒང་བཀའ་མོལ་མ་ཞུས་ཡོང་ན་དབང་པོ་ལགས། ད་བོད་མི་མང་སྤྱི་འཐུས་ཟེར་ཁྱེད་རང་ར་སྤྱི་འཐུས་ཅིག་ཡོད་རེད། ཨ་ནི་སྤྱི་འཐུས་ཟེར་ཡ་དེ་གི་དབང་ཚད་དང་འགན་དེ་ག་རེ་རེད། ད་རྩ་བའི་ཆ་ནས་ང་ཚོ་གི་སྤྱི་འཐུས་ཀྱི་གྲུབ་ཆ་དེ་ད་འཛམ་གླིང་གི་དམངས་གཙོ་རྒྱལ་ཁབ་གཞན་པ་དང་མ་འདྲ་བའི་གྲུབ་ཆ་ཅིག་གི་སྒང་ནས་ཡོད་རེད། ཡིན་པ་ཡིན་ན་ར་སྤྱི་འཐུས་ཟེར་ཡ་དེ་དབང་ཚད་ཅིག་ར་འགན་ཅིག་ཡོད་རེད་བ། ལགས་རེད། ད་དེ་སྒྲིག་གཞི་མཁྱེན་མཁན་ཅིག་ཡིན་ན་སྒྲིག་གཞིའི་ནང་ལོགས་ལ་ག་རེ་ཡོད་དེ་མེད་དོན་ཚན་རེ་རེ་གཉིས་ཅིག་མར་གསུངས་ཕིག་རེད། དེ་འདྲ་ཡིན་དུས་ག་དེའི་སྒང་ལ་ད་ངས་གི་དེ་འགྲེལ་བརྗོད་རེ་ཞུ་དགོས་ཡ་གི་མི་འདུག། མང་ཆེ་གིས་མཁྱེན་དགོས། མི་མང་སྐུ་ཚབ་ཞིག་ཐོན་དགོས་ཀྱི་རེད། ཕ་གིར་སླེབས་པ་དང་ཨ་ནི་ཅིག་ཁྲིམས་དང་སྒྲིག་གཞི་དང་དེ་ཚོ་ཚང་མ་བརྩི་མཁན་མི་ཅིག་དགོས་ཀྱི་རེད། ད་དེ་ལས་གལ་ཆེ་ཅིག་ག་རེ་རེད་ཞུས་པ་ཡིན་ན། བོད་ནང་ལོགས་ནས་བོད་མི་ས་ཡ་དྲུག་ཅིག་གིས་ད་གང་ཅི་ཚུར་ཁ་ལོག་ནས་བསྡད་བསྡད་ཡོད་རེད། ཨ་ནི་ང་ཚོའི་ཕྱི་ལོགས་ལ་ཡོད་པའི་བོད་པ་ཚོས་ཀྱི་ཨ་ནི་ལས་ཀ་ཅིག་ད་ཕྱག་ལས་གནང་ཕྱོགས་དེ་ག་འདྲ་རེད་འདུག་མི་འདུག་ཞེས་བསྡད་བསྡད་ཡོད་རེད། དེ་འདྲ་ཡིན་དུས་ག་ང་ཚོས་དེ་གང་སྤུས་དག་དག་ཅིག་དེད་ཐུབ་པ་ཡིན་ན། ད་གང་ཅི་གནད་འགག་ཡིན་པ་དེ་འགྲེལ་བཤད་ཞུ་མ་དགོས་པ་རེད། དེ་འདྲ་ཡིན་དུས་ག་དེའི་འགན་དེ་མི་ཚང་མས་ཅིག་གང་ཅི་དགོངས་པ་བཞེས་ཀྱི་རེད་བསམ་གྱི་འདུག། འདི་གཅིག་རེད་བསམ་གྱི་འདུག། གཉིས་པ་དེ་ག་རེ་ཞུས་པ་ན་རྒྱ་མི་དང་ང་ཚོ་བར་ཁྱད་པར་དེ་ག་རེ་ཞུས་པ་ན། ད་ལྟའི་གི་ད་རྒྱ་གཞུང་འདི་དཔེ་དམར་པོའི་གི་གཞུང་ཆགས་ཡིན་པ་མ་ཚད་དཔེ་གུང་ཁྲན་གྱི་ལྟ་བ་དེ་དཔེ་ད་འདས་པའི་ལོ་རྒྱུས་ནང་པ་ཁྲག་ཁྲག་ཁྲག་ཆགས་བསྡད་ཡོད། དེ་འདྲ་ཡིན་དུས་ག་ང་ཚོའི་དམངས་གཙོ་དེ་སྤུས་དག་པོ་བྱེད་ཐུབ་པ་ཡིན་ན། བོད་པ་ད་ཡིན་དེ་ཡིན་ཕྱིན་རྒྱ་ནག་ནང་ལོགས་ལ་ཡིན་པ་ཡིན་ནའི་མི་མང་པོ་ཅིག་ཨོ། ང་ཚོས་ད་འདྲ་པོ་འདྲ་པོ་སྤྱི་ཚོགས་ཀྱི་ནང་ནས་དེ་འདྲའི་ལས་ཀ་བྱེད་ཐུབ་འདུག་བསམ་མི་ཚང་མ་སྤོབས་པ་དང་དངོས་གནས་དམིགས་ཡུལ་བཞག་ས་མི་འདྲ་ཅིག་དང་། ཨ་ནི་ཅིག་རྒྱ་ནག་གཞུང་ལ་ཡིན་པ་ཡིན་ནའི་ད་གང་ཅི་ངོ་རྒོལ་རེ་བྱེད་དགོས་ན་ངོ་རྒོལ། ཅིག་དམངས་གཙོའི་གི་ལས་འགུལ་ཞིག་རྩོམ་དགོས་ན་དམངས་གཙོའི་གི་ལས་འགུལ་རྩོམ་ཡག་གི་སྙིང་སྟོབས་རེད་དེ་ཕར་འགྲོ་རེད་བསམ་གྱི་འདུག། དེ་འདྲའི་འདུག་ག་ལ་ང་ཚོས་དེའི་ཚད་ལོངས་པ་བྱས་ཏེ། ང་རང་ཚོ་བོད་པ་ཆུང་ཆུང་ཅིག་གཅིག་པོ་དགོངས་མ་བཞེས་པ་བྱས་རྒྱ་ཆེ་ས་ནས་ཅིག་བཞེས་པ་ཡིན་ན་ཕལ་ཆེར་རྒྱ་ནག་དང་འབྲེལ་བ་ཡོད་པ་ཅིག་ཆགས་ཀྱི་འདུག་ཞེས་ཞུ་ཡ་ཡིན། དེ་འདི་ཆགས་ཀྱི་འདུག་ཞུ་དགོས་ཡ་གི་ཨ་ནི་དེ་སྒྲུབ་བྱེད་རེད། གཅིག་འདི་མེད་འགྲོ། ད་ལྟ་ཐའེ་ཝན་གྱི་གནས་ཚུལ་དེ་གཟིགས་པ་ན། རྩ་བའི་རེད། ད་ལྟ་རྒྱ་མིས་བཤད་དེ་ཐའེ་ཝན་ས་ཆ་དེ་རྒྱ་མི་ལ་བདག་བསྡད་ཡོད། ང་ཚོ་ཡིན་ནའི་ཅིག་སྔ་ས་ནས་སྔོན་མ་ནས་ལོ་རྒྱུས་ད་ཅིག་བཤད་ཡོད། ད་དེ་ཚོ་ག་རེ་ཡིན་དེ། ད་གང་བྱས་མི་མང་པོ་ཅིག་ད་དེ་ཁུངས་ལུང་མེད་པ་སྐད་ཆ་རེད་ཟེར་བ་ང་རང་དེ་འདྲ་བསམ་གྱི་འདུག་གཉིས་པ་དེ་ག་རེ་རེད་ཞུས་པ་ཡིན་ན། རྒྱ་མི་ལ་མི་གཟན་པོ་ཅིག་ག་རེ་ཡོད་རེད་ཞུས་ན། ཕ་གིའི་ཡར་རྒྱས་ཕྱིན་པ་རྒྱལ་ཁབ་ཅིག་དང་དམངས་གཙོའི་གི་རྒྱལ་ཁབ་ཅིག་ད་གང་བྱས་རྒྱ་མིའི་སྤྱི་ཚོགས་ཡིན་པ་ཅིག་ཕ་གིའི་བརྟན་པོ་དང་སྤུས་དག་པོ་ཞེ་པོ་ཆགས་བསྡད་ཡོད། དོན་དག་རྒྱ་ནག་ད་ལྟ་གུང་ཁྲན་གྱི་སྒྲིག་འཛུགས་དེ་ལ་རང་བཞིན་གྱི་དྲི་བ་གི་རྟགས་ཆེན་པོ་ཞེ་པོ་ཅིག་སླེབས་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ག་ལ་དེའི་དམངས་གཙོའི་གི་ནུས་པ་དེ་ག་ཚོད་ཡིན་དང་མེད་ཅིག་ད་ག་རང་ནས་གསལ་པོ་ཞེ་པོ་ཆགས་འདུག་ཅེས་ང་རང་དེ་འདྲའི་བསམ་བློ་ཞིག་འཁོར་གྱི་འདུག་དེ་འདྲ་ཡིན་དུས་ང་རང་ཚོ་བོད་པ་ཚོ་ཡིན་པ་ཡིན་ནའི་དངོས་གནས་དེ་ཅིག་སྤྱི་མཚུངས་ཅིག་ཕེབས་ཐུབ་པ་ཡིན་ན་དངོས་གནས་དམངས་གཙོའི་ལས་འགུལ་དེ་སྤུས་དག་པོ་བྱས། དཀའ་ངལ་སེལ་ཐུབ་མཁན། སྤྱི་ཚོགས་ནང་ལོགས་ལ་ཕྲན་བུ་ཕྲན་བུ་ཅིག་འགལ་ཟླ་ཡོང་ཆོག་གི་རེད་དེ་ཁག་གང་ཡང་ཡོད་མ་རེད་ཟེར་བྱས་རྩོད་པ་རྒྱག་དགོས་འདུག་ནའི་རྩོད་པ་རྒྱབ་ནའི་འགྲིག་གི་རེད། མཚམས་མཚམས་ཚིག་རྩུབ་རེ་འདི་འདྲ་བཤད་དགོས་བྱུང་ནའི་འགྲིག་གི་ཡོད་རེད། གང་ཅི་མཐའ་མ་དེ་ད་གང་ཅི་དཀའ་ངལ་སེལ་ཡག་གི་ནུས་པ་དང་ཐབས་ལམ་ཅིག་སྟོན་ཡག་གི་ནུས་པ་དེ་ཅིག་དེ་བྱུང་ན་འགྲིག་གི་ཡོད་རེད། དེ་མ་བྱུང་ཙང་ཨ་ནི་ཁོ་ཅིག་རྩེད་རེ་འདི་འདྲ་ཁོ་རང་གཅིག་པོ་ལ་མགོ་འཁོར་བསྡད། ཡང་ན་ཅིག་ང་ཕམ་པ་ལ་གཞན་པ་དེ་ཨེ་ནི་ཅིག་ང་རྒྱལ་ཁ་ཐོབ་པ་ལ་གཞན་པ་དེ་ཨེ་ནི་ཅིག་ཕམ་ན་བར་དུ་འགྲིག་མི་འདུག་བསམ་པའི་བསམ་བློ་ཞིག་ནང་སླེབས་པ་ཡིན་ན་ད་གང་བྱས་ཨེ་ནི་ལམ་ཁ་ནོར་འཁྱོག་ཞིག་ག་སླེབས་ཀྱི་ཡོད་རེད། རེད། ད་ད་ལྟ་གི་ཅིག་དཀའ་ངལ་འདི་ད་ལྟ་སྤྱི་འཐུས་གྲོས་ཚོགས་ཚོགས་མ་ཐུབ་པ་དེ་ཡིན་ན་ཨ་ནི་ཡིག་ཆ་ཨང་39་པ་ཟེར་བ་དེ་གླེང་སློང་བྱེད་ཡ་ལ་བརྟེན་ནས་བྱུང་བ་ཅིག་རེད། ད་ཡིག་ཆ་དེ་ཡིན་ན་ཨ་ནི་དཀའ་ངལ་མང་པོ་ཅིག་གི་རྗེས་ནས་དོན་དག་ཐག་མ་ཆོད་པ་རྗེས་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཡར་མཚན་བཀོད་སྙན་ཞུ་ཕུལ་བྱས་ནས། ད་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་བཅའ་ཁྲིམས་དོན་ཚན་47་གྱི་དགོངས་དོན་ལྟར་དུ་ཨ་ནི་གཏན་འབེབས་བྱེད་དགོས་ཟེར་ནས། ད་སྤྱི་འཐུས་རྣམ་པ་ཡིན་ན་རེད། སྲིད་སྐྱོང་ཡིན་ན་རེད། ད་ལྟ་ལས་ཀ་དེ་འགྲོ་བཞིན་པ་རེད་བ། ད་ཡིན་པ་ཡིན་ན་ཡང་དེའི་སྐོར་ལ་རྒྱབ་བཤད་རྒྱག་མཁན་ཅིག་ཡོད་པ་རེད། ཁ་ཤས་ཅིག་གིས་དེའི་སྐོར་ཡང་བསྐྱར་གླེང་སློང་བྱེད་དུས་སྒང་ལ་ཨ་ནི་སྤྱི་འཐུས་མང་པོ་ཅིག་ཕྱི་ལོགས་ལ་ཐོན་ཡོང་གི་འདུག་ཨ་ནི་དབང་པོ་ལགས་ག་རེ་བསམ་གི་འདུག་ད་དཀའ་ངལ་དེའི་སྐོར་ལ་དཀའ་ངལ་དེ་སེལ་ཐུབ་ཡ་ཅིག་ཡོད་རེད་པས། ད་ལྟ་འགྲོ་བཞིན་པའི་ལམ་ཁ་དེ་མ་ཕྱིན་པ་ཡིན་ན། འགན་འཁྱེར་མཁན་ཁོ་རང་ཚོ་ཡིན་པ་ཡིན་ན་ཅིག་གང་ཐུབ་ཐུབ་ཅིག་གནང་གི་ཡོད་སྲིད། དེ་འདྲ་ཡིན་དུས་ག་ལ་ཁོ་ཚོས་ཅིག་གནང་གི་མི་འདུག་ཟེར་དེ་འདྲ་ཁ་རྡུང་བཏང་ཡ་རེད། དེ་ལ་སོགས་པ་དེ་འདྲ་རྩ་བ་ཉིད་ནས་བྱེད་རྩིས་མེད། ད་བྱས་ནས་གཅིག་འདི་མེད་འགྲོ་བསམ་བསམ་ཞིག་དྲན་གྱི་ཡོད་རེད། མཚམས་མཚམས་ད་ལྟ་ང་ཚོའི་གི་ཚོགས་འདུ་འདི་ཚོ་ག་དུས་ཡིན་ནའི་ཕ་གིའི་ཕྱི་གསལ་ནང་གསལ་རེད་ཤག་ཕ་གིའི་ད་ལྟ་ཕ་གིའི་ཅིག་སྤྱི་འཐུས་ཁོ་རའི་གི་ཨེ་ནི་ག་རེ་ཚོགས་ཁང་རེད། དེ་ནང་ཨེ་ནི་ཚོགས་ཨེ་ནི་ག་ས་ག་ནས་པར་རྒྱབ་ཅིག་བྱེད་དུས་ག་ལ་སྐད་ཆ་ཕ་གིའི་བཤད་པའི་སྐབས་དེ་མི་ཚོ་གང་ལས་ངར་ཅིག་དང་ཨེ་ནི་ཅིག་ད་སྐད་ཆ་དེ་ཤུགས་ཆེན་པོ་དང་ཨེ་ནི་ཅིག་ཐག་ཆོད་པ་ཚོར་ཞེ་དྲག་ཤུགས་ཆེན་པོ་གསུང་གི་འདུག་ཨ། དེ་འདྲ་ཡིན་དུས་ག་ལ་བྱུང་ན། དེའི་རིགས་ཀྱི་བཀའ་མོལ་དེ་ཚོ་ཁག་ཅིག་བཞུགས་མོལ་ཚོགས་འདུ་རེ་དེ་འདྲའི་ཅིག་ནང་སྔོན་ལ་ཅིག་བཀའ་མོལ་གནང་། མང་མོས་ཐབས་ཤེས་རེ་ཡོང་ཡ་ག་རེ་འདུག་འགྲིག་ཐབས་རེ་ག་རེ་འདུག་ནང་འགྲིག་བྱས་ག་རེ་འདུག་དེ་ཅིག་སྔོན་ལ་གནང་། འདི་ཚོ་ཡག་པོ་བྱུང་ད་ཨེ་ནི་ཕ་གིའི་སྤྱི་འཐུས་ཀྱི་ཚོགས་ཁང་དེ་ནང་ཡར་ཕེབས་ན་ཡག་ག་མེད་འགྲོ་བསམ་བསམ་དྲན་གྱི་ཡོད་རེད། འོ་ད་ཕ་གིའི་ནང་ཅིག་ཕེབས་ཙང་པར་ཆས་རེ་འདི་ཚོ་བཙུགས་ཚར་དུས་ཨེ་ནི་མི་ཚོ་ཕྱིར་འཐེན་བྱེད་དགོས་དགོས་ནའི་ཕྱིར་འཐེན་གནང་མ་ཤེས་པ། ཨེ་ནི་མཉམ་མཐུན་གྱི་ཨེ་ནི་ཅིག་ང་ཚོས་ལམ་ཁ་ཐབས་ཤེས་བཏང་པ་ཡིན་ཟེར་གྱི་སྐད་ཆ་འདི་ཚོ་གསུང་མ་ཐུབ་པ། གང་བྱས་འདུག་སེ་དགའ་བསྡད་མཁན་བཟོ་ཞིག་མཐོང་གི་འདུག་དེ་འདྲ་ཡིན་དུས་ག་ལ་ད་གང་བྱས་དེ་ཅིག་ཕ་གིའི་ག་ཞུ་རེད། འགན་བཞེས་མཁན་དང་ཉམས་མྱོང་ཡོད་མཁན་མང་པོ་ཅིག་ཡོད་རེད། དེ་འདྲ་ཡིན་དུས་ག་དེ་ཚོ་ཚང་མ་ཅིག་གཟིགས་ནས་ད་གང་བྱས་མཐའ་མ་དེ་གང་བྱས་དཀའ་ངལ་དེ་སེལ་བ་རེད་བསམ་གྱི་འདུག་མ་གཏོགས་བདེན་པ་སུ་ལ་ཡོད་དེ་མེད་སྐད་ཆ་འདི་གནད་འགག་གང་མ་རེད་བསམ་གྱི་འདུག་མཐའ་མ་དེ་ད་གང་བྱས་གཙོ་ད་ལྟའི་ཚོགས་འདུ་དེ་གྲོལ་བ་དང་ཡང་ན་ད་ད་རེས་དེ་ཚོགས་མ་བྱུང་བ་ཡིན་ན་ད་དཔྱིད་ཀའི་ཚོགས་འདུ་དེ་ལ་ང་ཚོ་དཀའ་ངལ་འདི་བར་དུ་ང་ཚོ་དཀའ་ངལ་ཡོད་ཚད་ཐམས་ཅད་ཚང་མ་གསལ་པོ་བཟོ་གི་ཡིན་ད་ཟེར་ཡ་གི་དམ་བཅའ་དེ་དགོས་ཀྱི་རེད་བསམ། དམ་བཅའ་ཡོད་པ་ཙམ་མེད་པ་ཅིག་དབྱིན་ཇིའི་ནང་ཅིག་གཟིགས་དང་ལོ་ལི་ཌར་ཤིབ་ཟེར་མཁན་ཞིག་གཟིགས་དང་གང་བྱས་འགོ་ཁྲིད་ཀྱི་རྣམ་པ་ཅིག་ཐོན་ནས་ད་གང་བྱས་འདི་རེད་ད་འདི་རེད་ད་འདི་རེད་ད་ཟེར་བྱས། ད་དངོས་གནས་འགོ་ཁྲིད་ཡིན་ན་འགོ་ཁྲིད་ཀྱི་ལས་འགན་དེ་ཨེ་ནི་ཅིག་གི་བཞེས་ནས་གང་བྱས་ཐག་བཅད་གནང་དགོས་རེད་བསམ་འདུག་རེད། དེ་འདྲའི་འདུག་ད་རྒྱང་རེད། ཐག་རིང་པོ་ནས་ཨེ་ནི་ངས་ལས་སླ་མདོག་ཁ་པོ་བྱས་དེ་མི་བསམ་འཆར་འགའ་ཤས་ཞུས་ཤག་བྱས་ནས་ངས་དངོས་གནས་འདི་བསམ་གྱི་འདུག་ཅིག་ཚང་མ་ཕ་གིའི་བཞུགས་མོལ་གྱི་ཚོགས་འདུར་ཟུར་འདྲ་ཅིག་ཚོགས་ན་ཨེ་ནི་ཅིག་ད་གང་བྱས་ནང་འགྲིག་ཡོང་ཡ་ཅིག་དགོངས་པ་བཞེས་དགོས་རེད་བསམ་འདུག་མ་གཏོགས་ཕ་གིའི་ཚོགས་ཁང་ནང་ཕེབས། ཨེ་ནི་ཚིག་རྩུབ་པོ་དེ་འདྲ་གསུངས་ན་དེ་ཡག་པོ་བྱུང་མི་འདུག་རེད། ད་ལྟ་དབང་པོ་ལགས་གསུངས་པ་ནང་བཞིན་གྱི་ད་སྤྱི་འཐུས་ཀྱི་འགན་དེ་ན་ཁྲིམས་བཟོ་རྒྱུ་དེ་རེད། ད་ཁྲིམས་བཟོ་ཡ་ལ་ད་ལྟ་གི་དོན་དག་དེ་ཡོང་ས་དེ་ན་ཆེས་མཐོའི་ཁྲིམས་ཞིབ་པ་འོས་ཆོས་ཚང་ཡ་གི་མི་གཅིག་རྩ་ཁྲིམས་ཀྱི་དགོངས་དོན་ལྟར་དུ་མེད་པ་ལ་བརྟེན་ནས་ད་རྩ་ཁྲིམས་བསྐྱར་བཅོས་བཏང་ནས་ཅིག་ལས་ཀ་བྱེད་ཐུབ་དགོས་ཡ་གི་ཁྲིམས་གཅིག་བཟོ་རྒྱུ་དེ་སྤྱི་འཐུས་ཀྱི་ལས་འགན་རེད་བ། དེ་འདྲའི་སྒང་ལ་དངོས་གནས་ཡིན། ད་ལས་འགན་དེ་སྒྲུབ་ཡ་ལ་ཨ་ནི་ཅིག་ སྤྱི་འཐུས་དེ་ཚོ་ག་རེ་བྱེད་དགོས་རེད། ད་མང་པོ་ཅིག་གི་སྤྱི་འཐུས་ནང་ནས་ཅིག་ཚིག་བེད་སྤྱོད་བཏང་སྟངས་དང་རྣམ་འགྱུར་བསྟན་སྟངས་དེ་འདྲའི་སྒང་ནས་ཨ་ནི་སྤྱི་ཚོགས་ནང་ནས་ན་ར་དེ་ལ་མཐོང་ཚུལ་འདྲ་མི་འདྲ་ཅིག་ཡོང་བསྡད་ཀྱི་ཡོད་རེད། ཡང་རྣམ་འགྱུར་བསྟན་ཡ་དེ་ལ་བརྟེན་ནས་སྤྱི་ཚོགས་ནང་ནས་ཡང་གནས་ཚུལ་ཆུང་ཆུང་དེ་འདྲའི་ཅིག་སྒྲིག་བྱས་ནས་ཕར་སྐྱོན་རྒྱག་ཡ་དེ་འདྲའི་ཅིག་བྱས་ནས། ད་ག་དུས་ཡིན་ན་སྤྱི་འཐུས་ལྷན་ཚོགས་དང་ཚོགས་དུས་སྒང་ལ་ཅིག་ང་ཚོ་བོད་ཀྱི་སྤྱི་ཚོགས་དེའི་ནང་ཅིག་ག་རེ་ཟེར་དགོས་རེད། ད་གསང་ང་གསང་ངེ་ལབ་ན་ད་འགྲིག་གི་མ་རེད། ཅིག་བློ་མ་བདེ་ཡ་དང་ཡང་ཚང་མ་གི་ཅིག་ཅིག་སེམས་ཁྲལ་འདྲ་བོ་ཅིག་བྱེད་བསྡད་ཀྱི་འདུག་བ། ད་དེ་གནད་དོན་གསལ་བོ་བཤད་ན། ལགས་རེད། ད་ངས་དེ་ཚོའི་སྒང་ལ་ཨ་ནི་ཅིག་ཐབས་ལམ་འདི་རེད། འདི་འདི་གནང་དགོས་རེད། གཉིས་གཉིས་གནང་དགོས་རེད་ཟེར་དེ་ལམ་སང་ཞུ་བདེ་པོ་གང་མི་འདུག་ག་རེ་ཟེར་ན་ད་དེ་ངས་དེ་ང་ཁོང་ཚོ་ལ་ཅིག་ག་ཤོད་རེད། དེའི་ཐོག་ལ་ཅིག་བསམ་བློ་རྒྱ་ཆེ་ད་ཅིག་ཡག་དེ་འདྲ་ཡོད་པ་དེ་འདྲ་མ་རེད། ད་བྱས་ནས་དོ་པ་གི་གྲོས་ཚོགས་རེད། དེ་ཚོ་ལ་གཟིགས་པ་ཡིན་ན། གྲོས་ཚོགས་དཔེ་བཞག་ན་ད་ཨ་མི་རི་ཀའི་གྲོས་ཚོགས་ནང་ལ་ཡིན་པ་ཡིན་ནའི། ད་བར་ཡུ་རོབ་ཀྱི་གྲོས་ཚོགས་ནང་ལ་ཡིན་པ་ཡིན་ནའི། དངོས་གནས་གྲོས་ཚོགས་ནང་ལོགས་ལ་དངོས་གནས་མི་མཐོང་བཞག་ས་དང་། མི་ཚང་མས་ཅིག་མོས་པོ་བྱེད་ས་དང་། མི་ཚང་མས་ཅིག་ཡིད་ཆེས་བྱེད་ས་མི་དེ་མང་ཆེ་ག་འདྲས་བྱུང་གི་འདུག་ཞུས་པ་ཡིན་ན། ད་ལྟ་ཅིག་བསམ་ཚུལ་ཁག་ཁག་གཉིས་ཆགས་བསྡད་པའི་སྐབས་དེ་མི་ཚོ་རུག་རུག་བཟོས་ཐུབ་མཁན། ཨ་ནི་མདུན་ལ་སོ་སོ་ཞེ་དྲག་ཐོན་མ་དགོས་པའི་ཐོག་ནས་མི་ཚོ་ལ་ཕར་སྐད་བཤད་ཚུར་སྐད་བཤད་ནང་འགྲིག་བྱེད་ཐུབ་མཁན་མི་དེ་ལ་མཐོང་ཞུ་བྱེད་ཐུབ་ཨ། ད་ང་ཚོའི་གི་ད་ལྟ་སྤྱི་ཚོགས་ནང་གཟིགས་ན་ཏོག་ཙམ་དེ་མེད་འགྲོ། ད་ལྟ་བྱས་ཙང་ངས་དེ་འདྲ་གོ་དེ་ཞུས་པ་ནི་ཤེས་རེད། ད་པར་ཆས་རེད་དེ་བཙུགས་བཞག་ཨ་ནི་འདི་ནང་ནས་སོ་ཤལ་མི་ཌི་ཡ་ནང་ལོགས་ལ་ཨ་ནི་སྐད་ཆ་རྩུབ་པོ་རེ་དེ་འདྲ་བཤད་ན་ཨ་ནི་དེ་པ་ཅིག་དགའ་པོ་བྱུང་དགའ་པོ་བྱུང་ཟེར་རྟགས་རྒྱག་མཁན་ལ་སོགས་པ་དེ་འདྲའི་མང་པོ་ཡོད་འདུག་ག་ལ། ཅིག་གི་མི་བསམ་བློ་ནུས་པ་ཆེ་དེ་ལ་ཨ་ནི་ཅིག་ག་ཤོད་རེད། རྒྱབ་སྐྱོར་ཏོག་ཙམ་ཅིག་ཉུང་བ་བྱས། ཨ་ནི་མི་སྐད་ཅོར་ཆེ་དེ་ལ་རང་བཞིན་གྱི་དོ་སྣང་མང་ང་བཟོ་ཅིག་ཡོང་གི་འདུག་ག་ད་དེ་འདྲས་ཡིན་འདུག་ག་ལ། ང་རང་ཚོའི་ད་ལྟ་མི་མང་ནང་ལོགས་ལ་ཡིན་པ་ཡིན་ནའི། ད་ང་ཚོ་ས་འགུལ་སྐུ་ངལ་ནང་ལོགས་ལ་ཡིན་པ་ཡིན་ནའི། དངོས་གནས་ཅིག་ནང་འགྲིག་བྱེད་ཐུབ་མཁན་མི་དེ་དང་། ཨ་ནི་ཅིག་མཐུན་འབྲེལ་བྱེད་ཐུབ་མཁན་མི་དེ་ལ་གང་ཅི་མཐོང་ཆེར་བཞག་ཡ་དང་། ཁོའི་སྐད་ཆ་དེ་ལ་ཉན་ཡ་དང་། དེ་ཅིག་གོམས་གཤིས་རེད་འདུག་གོ་གི་འདུག་གསུངས་འདུག་མ་གཏོགས་མེད། མི་ཚང་མ་ཧ་ར་ཧོ་ར་རེ་ཆགས་ཕྱིན་ནས་སྐད་ཆ་དེ་སྐད་ཤུགས་ག་པར་ཆེ་ཡིན་ན་ཁོ་ལ་ལམ་སང་སྐད་ཆ་ཉན་ག་འགྲོ་མཁན་བཟོ་ཆགས་འགྲོ་གི་འདུག་ད་འདི་ཕན་ཐོགས་མེད་པ་དེ་གསལ་པོ་ཞེ་དྲག་རེད་ཞུ་ཡ་ཡིན། ལགས་སོ། ད་ད་ལྟ་ང་གཉིས་ཀྱིས་དེ་རིང་སྐད་ཆ་བཤད་བཞིན་པ་རེད། དེ་རིང་ད་ཚེས་པ་13་རེད། ཨ་ནི་སྐབས་དེ་ལ་ད་སྤྱི་འཐུས་ལྷན་ཚོགས་དེ་ད་ལྟ་ཚོགས་ཐུབ་ཡོད་པ་མ་རེད། ཨ་ནི་ཁྱེད་རང་གི་ངོས་ནས་ཡིན་ན་དེ་ཅིག་ཚོགས་ཐུབ་ཡ་གི་རེ་བ་དང་། ཡང་ན་དེ་ལ་ད་ད་ལྟ་ཁྱེད་རང་གིས་གསུངས་སོང་། བར་འདུམ་བྱེད་ཐུབ་མཁན་མི་ཅིག་དགོས་ཀྱི་རེད་གསུངས་སོང་། ཨ་ནི་དེ་གི་འགན་དེ་སུ་ཡོད་པ་རེད། ད་སྤྱི་འཐུས་ཡིན་དུས་སྒང་ལ་སྤྱི་འཐུས་ཚོགས་གཙོ་དང་ཚོགས་གཞོན་རང་བཞིན་གྱིས་ཆགས་ཀྱི་ཡོད་པ་མ་རེད། རེད། བྱས་ནས་ཡིན་གཅིག་མིན་གཅིག་དུས་ཚོད་ཚོགས་གཙོ་དང་ཚོགས་གཞོན་དགོས་ཀྱི་མ་རེད། དཔེ་བཞག་ན་ད་སོ་སོ་སོའི་ཁོངས་ནས་མི་དེ་ཚོ་དང་བླངས་ཐོན་དགོས་རེད་གསུངས་འདུག་འགན་འཁྱེར་ནས་ད་ཅིག་ནང་འགྲིག་བྱས་འབད་བརྩོན་བྱེད་དགོས་རེད་གསུངས་འདུག་ཁ་སང་ཉི་མ་དེ་ག་ཚོད་ཡག་པོ་བྱུང་ཡོད་ནའི་མེད་ནའི་ཡོ་རོབ་ཀྱི་སྤྱི་འཐུས་དེ་ཚོ་གིས་འགན་ཅིག་དང་ཨ་རི་ནས་ཕེབས་མཁན་དེ་ཚོས་འགན་ཅིག་བཞེས་ཏོག་ཙམ་ཅིག་གནང་ཐུབ་པ་བཟོ་ཅིག་དེ་འདྲའི་ཚོར་བ་ཅིག་བྱུང་། ཡང་འགན་དེ་འདྲ་ཞིག་གནང་ཐུབ་ན་ཡག་པོ་འདུག་འདི་ནི་ཤེས་ཡང་དགུང་ལོ་ཆུང་བའི་ནང་ལོགས་ནས་ང་ཚོ་ལོ་ཆུང་བ་ཚོ་ཡིན་ཟེར་ཡང་ཅིག་རུག་རུག་གནང་ཐུབ་ཡ་འདུག་ན་གནང་ན་ཡག་པོ་འདུག་ཡང་ན་བུད་མེད་ཡིན་ཟེར་བུད་མེད་ཐོག་ནས་ཅིག་ཡང་ཅིག་གནང་ཡ་ཡོད་ན་འགྲིག་གི་འདུག་གང་བྱས་ཡིན་གཅིག་མིན་གཅིག་ད་པ་སྤྱི་འཐུས་ཚོགས་གཙོས་ཅིག་གསུངས་གསུངས་པོ་འདུག་ཡང་ན་རྒྱུན་ལས་ཀྱིས་ཅིག་གསུངས་གསུངས་ན་ནམ་རྒྱུན་ང་རང་ཚོའི་ཕ་གིའི་དབུ་ཁྲིད་མཁན་དེ་ཚོ་བཅུག་དེ་སྒུག་བསྡད་ཡ་གལ་ཡོད་མ་རེད་གསུངས་འདུག་གང་བྱས་ཕ་གིའི་དངོས་གནས་ཚང་མས་འགན་ཅིག་བཞེས་ཨ་ནི་ད། ད་གང་བྱས། དུང་དུང་ཉམ་ཆུང་བའི་རིགས་ནམ་རྒྱུན་ཞེ་དྲག་མ་གསུང་བའི་དེ་ཚོ་ཏོག་ཙམ་གསུང་ན་ཡག་པོ་མེད་འགྲོ། ལགས་སོ། ད་སྤྱི་འཐུས་དེ་ཚོ་གི་བཀའ་མོལ་ལ་གནང་དུས་དེ་ག་ཅིག་འཛམ་བུ་གླིང་གི་མང་གཙོ་དང་དེ་འདྲའི་གི་སྐོར་ལ་ཅིག་བཀའ་མོལ་གནང་མཁན་དེ་འདྲའི་མང་པོ་ཡོང་གི་འདུག་ད་ཡིན་ན་ཉམས་མྱོང་ར་གང་ཅིའི་ཐད་ནས་ད་འདི་ཡིན་ན་ར་ཅིག་འཛམ་གླིང་ནས་ལྟ་དགོས་ཡ་དང་དམངས་གཙོ་རྒྱལ་ཁབ་ར་དེ་འདྲའི་གི་ལམ་ལུགས་ལ་ལྟ་དགོས་ཡ་མང་པོ་ཅིག་ཡོད་ཀྱི་རེད། དེ་བྱས་དུས་ང་ཅིག་རྒྱལ་སྤྱིའི་སྒང་ནས་ད་ང་ཚོ་ད་ལྟ་གི་སྤྱི་འཐུས་གྲོས་ཚོགས་ནང་བསྡད་ཡོད་པའི་སྤྱི་འཐུས་དེ་ཚོ་གི་ཅིག་དམངས་གཙོའི་རྒྱལ་ཁབ་གཞན་པ་སྒང་ནས་ཅིག་ལག་ཆ་ལེན་ཡ་གི་ཐབས་ཤེས་དང་ཐབས་ལམ་ག་རེ་ཡོད་རེད། ད་ད་ལྟ་ཟླ་བ་ད་དཔེ་བཞག་ན་འཛམ་བུ་གླིང་ད་གང་ཅི་འདས་པའི་ཟླ་བ་དྲུག་དེ་ན་དཔེ་མགོ་རྟིང་མ་སོང་ནས་ཅིག་ལོག་པ་རེད། དེ་འདྲའི་འདུག་ག་མཚམས་མཚམས་ང་རང་ཚོ་ཚང་མ་ཅིག་རྒྱ་ཆེ་ས་ནས་གནས་ཚུལ་དེ་ཅིག་གཟིགས་ཐུབ་པ་ཡིན་ན་ཆུང་ཙག་གི་གནས་ཚུལ་དེ་ཚོ་གསང་ཡ་ལས་སླ་འགྲོ་གི་མེད་འགྲོ་བསམ་པའི་ངའི་ང་རེ་བ་དེ་འདྲ་ཅིག་ཡོད། ང་རང་ཚོ་བོད་པ་ཚོས་ད་སྔོན་མ་དང་མི་འདྲ་ད་གང་ཅི་གོ་སྐབས་ཆེན་པོ་ཞེ་པོ་ཞིག་རག་བསྡད་ཡོད། ཁ་སང་དུ་བ་ང་དུ་བ་ཡུ་རོབ་ནང་དུ་བ་ཚོགས་འདུ་རུ་དེ་འདྲའི་ལ་ཏོག་ཙམ་ཏོག་ཙམ་ཡར་མར་འགྲོ་དུས། མི་ཚོས་ཁ་ཅིག་སྐད་ཆ་དྲིས་འདུག་ཨ་ནི་ད་དཔེ་བཞག་ན་ཡུ་རོབ་ཀྱི་ཨ་ནི་ང་ཚོ་བོད་པ་ཚོ་ལ་ཨ་ནི་རྒྱབ་སྐྱོར་བྱ་ཡ་ག་རེ་ཡོད་རེད། ང་ཚོས་བྱེད་དགོས་ཡ་ག་རེ་འདུག་ཟེར་སོང་ནས་སྐད་ཆ་དྲིས་འདུག་དེ་འདྲའི་སྐབས་དེ་ཨ་ནི་ལན་ག་རེ་བརྒྱབ་ཡིན་ཟེར་ན། ཁྱེད་རང་ཚོའི་དྲི་བ་དེ་ནོར་བ་རེད། ཁྱེད་རང་ཚོས་ག་རེ་དོན་དག་ཨ་ནི་ད་ང་ཚོ་བོད་པ་ཚོ་ལ་རྒྱབ་སྐྱོར་བྱེད་ཀྱི་ཡིན་པ་ཟེར་གི་དྲི་བ་དེ་བཏང་ཡ་དེ་ཁྱེད་རང་ཚོ་གནད་འགག་ཆགས་བསྡད་ཡོད་རེད། ཁྱེད་རང་ཚོ་ང་ཚོ་ཅིག་མཉམ་འབྲེལ་གྱི་ལས་འགུལ་རེ་འདི་འདྲ་བྱས་པ་ཡིན་ན་ང་ཚོ་ལ་དགའ་དྲགས་ནས་བྱེད་དགོས་ཡ་ཡོད་མ་རེད་ད། ཁྱེད་རང་ཚོ་སོ་སོ་ཁེ་ཕན་ཅིག་སྒྲུབ་དགོས་རེད་ད། ང་ཚོ་བོད་པ་ཚོས་ཀྱི་ཤར་ཨེ་ཤ་ཡའི་ནང་ལོགས་ལ་དམངས་གཙོའི་གི་སྒྲིག་འཛུགས་སྤུས་དག་པོ་ཅིག་བཟོ་ཡ། དམངས་གཙོའི་གི་ཁོར་ཡུག་ཡག་པོ་བཟོ་ཡ་གི་དེ་འདྲས་ཀྱི་ནུས་པ་ཅིག་དེ་མར་བཀྲམ་ཐུབ་ན་ཁྱེད་རང་ཚོ་བདེ་འཇགས་ལ་ཕན་གྱི་ཡོད་རེད། རྒྱ་མིའི་གི་ནུས་པ་དེ་ཕར་བཀག་ཐུབ་ན་ཁྱེད་རང་ཚོ་ལ་ཕན་གྱི་ཡོད་རེད། དེ་འདྲས་འདུག་ག་ད་གང་བྱས། ཉི་མ་གཅིག་བཤད་མ་ཐུབ་ཟེར་གི་སྐད་ཆ་ཞིག་དེང་སང་བཤད་པ་ཡིན་ན་མི་ཚོས་ཉན་གྱི་ཡོད་རེད། འདི་འདྲའི་ཁོར་ཡུག་ཅིག་ནང་ལ་དགོངས་པ་བཞེས་པ་ཡིན་ན་ད་ང་རང་ཚོ་ཉིན་རེ་ཉིན་རེ་བོད་པའི་གི་ལས་འགུལ་དང་སྤྱི་འཐུས་ཀྱི་ཕྱག་ལས་གནང་སྟངས། བཀའ་ཤག་གི་ཕྱག་ལས་གནང་སྟངས། དེ་བཞིན་ང་ཚོ་ཚོགས་པ་ཁག་གི་ལས་ཀ་བྱེད་སྟངས་དེ་ཚོ་ཚང་མ་གང་བྱས་བསམ་བློ་ཞིག་བཏང་དགོས་ཡ་ད། རེད། གོ་སྐབས་ག་རེ་རེད། བྱེད་དགོས་ཡ་དེ་ག་རེ་རེད། བྱེད་མི་དགོས་ཡ་དེ་ག་རེ་རེད་ཅེས་བསམ་བཏང་ཡ་དུས་ཚོད་ཞིག་སླེབས་ཤག་བསམ་གྱི་འདུག་ལགས། རེད། དབང་པོ་ལགས། ད་ད་ལྟ་ཡོ་རོབ་ནང་གི་ཅིག་བོད་དོན་ལས་འགུལ་དང་བོད་དོན་རྒྱབ་སྐྱོར་སྐོར་ལ་སོང་བ་ཡིན་ན། ཉེ་ཆར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་ཕར་ཕེབས་བྱས་ནས་ཅིག་ཡོ་རོབ་ནང་གི་བོད་དོན་ལས་འགུལ་སྤེལ་ཕྱོགས་སྐོར་ལ་ཐབས་ཇུས་ཀྱི་ཚོགས་འདུ་ཅིག་ཚོགས་སོང་། ག་དུས་ཡིན་པ་ཡིན་ན་ར་ད་ཅིག་གཞུང་དང་གཞུང་འབྲེལ་མ་ཡིན་པ་ཚོགས་པ་ཚང་མ་གི་དམིགས་ཡུལ་གཅིག་གི་སྒང་མཉམ་རུབ་བྱེད་ཡག་ལས་ཀ་དེ་གལ་ཆེན་པོ་རེད་ཟེར་ནས་སྲིད་སྐྱོང་གིས་གསུངས་བསྡད་ཀྱི་ཡོད་རེད། ཨ་ནི་ད་ལྟ་གི་ཐབས་ཇུས་ཚོགས་འདུ་དེའི་སྒང་ནས་ད་ཅིག་ཡོ་རོབ་གི་ནང་ལས་འགུལ་སྤེལ་སྟངས་སྒང་ལ་ཁྱེད་རང་ཚོ་གི་ལས་འཆར་འདྲ་བོ་ག་རེ་ག་རེ་སྒྲིག་གི་ཡོད་རེད། ད་ད་ལྟ་གཙོ་བོ་ཁ་སང་བཀའ་མོལ་དང་པོ་ཅིག་བྱུང་བ་རེད། བཀའ་མོལ་དང་པོ་ཅིག་བྱུང་ནས། ད་ཕ་གིའི་གི་ཚོགས་འདུའི་ནང་དོན་འདི་ཚོ་ངས་རེ་རེ་གཉིས་གཉིས་ངས་ཞུ་དགོས་ཡ་གི་མི་འདུག་མ་གཞི་ནས་ཕ་གིའི་ད་ལྟ་ཚོགས་འདུ་སྐོང་གནང་མཁན་ད་ལྟ་སྲིད་སྐྱོང་རེད། ཕ་གིའི་ད་ལྟ་སུད་སི་ནང་ལོགས་ཡོད་པའི་ད་ལྟ་དོན་གཅོད་ཁག་གི་ཐུགས་འགན་དམིགས་བསལ་བཞེས་བཞག་ཁོ་རང་ཚོ་གི་རིམ་པས་རིམ་པས་གསུངས་ཕ་གི་རེད། ཕྱི་ནས་དེང་ཕྱིའི་གི་གནས་ཚུལ་ཞུ་ཡ་དེའི་སྒང་ལ་ཏན་ཏན་ང་ཚོ་སྐད་ཆ་ཞུ་དགོས་རེད། མ་གཞི་ནས་སྐད་ཆ་འདི་ང་ཚོ་བཤད་དགོས་ཡ་ཆགས་བསྡད་ཡོད་རེད། འདི་འདྲའི་གི་ཚོགས་འདུ་སྐབས་དེ་ལ་ཡིན་པ་ཡིན་ནའི་ངའི་ཐོག་ནས་གང་བྱས་གང་གསལ་གསལ་ཅིག་ཞུ་ཡ་འབད་བརྩོན་བྱས་པ་ཡིན། མཐའ་མ་དེ་ལས་འགུལ་ག་འདྲས་ཅིག་བྱས་མ་བྱས། དང་པོ་འདི་བྱེད་ག་གཉིས་པ་འདི་བྱེད་ག་ཟེར་ཡ་གི་སྐད་ཆ་འདི་མ་བཤད་སྔོན་དེ། སྤྱི་ཡོངས་ཀྱི་ང་ཚོའི་བོད་པའི་གནས་སྟངས་དེ་ག་འདྲས་ཆགས་འདུག་མི་འདུག་ཟེར་དེའི་ཁར་བསམ་ཚུལ་དང་བསམ་ཚུལ་གཅིག་པོ་མ་རེད། གནས་ཚུལ་དེ་ག་རེ་ཡིན་པ་དེ་ཕར་ཚུར་ངོ་སྤྲོད་བྱས་ཏེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཤག་ཅེས་ཞུ་ཡ་ཡིན། དེ་བྱུང་བ་ཡིན་ན་ད་གང་བྱས་ད་སྲིད་བྱུས་འདི་རན་པ་འདི་འདི་རེད་ཤག་སྲིད་བྱུས་འདི་འདི་བྱས་ད་ཐབས་ལམ་འདི་འདུག་ཕ་གི་འདི་འདུག་ཟེར་སྐད་ཆ་ཡོང་གི་རེད་བ། དེ་འདྲས་ཡིན་དུས་ག་ལ་ཨ་ནི། ཁ་སང་ང་ཚོ་བཀའ་མོལ་རེ་དེ་ཚོ་རྒྱ་ཆེ་ས་ནས་བཀའ་མོལ་གནང་བ་ཡིན་བསམ་བསམ་ཞིག་དྲན་གྱི་འདུག་རེད། ད་གིན་དབང་པོ་ལགས་ཀྱིས་གསུངས་སོང་ཅིག་རྒྱབ་སྐྱོར་བྱེད་མཁན་དེ་ཚོ་ལ་ང་ཚོ་རྒྱབ་སྐྱོར་བྱེད་རོགས་བྱེད། ད་ང་ཚོ་ལ་འགྲོ་བ་མིའི་ཐོབ་ཐང་ཡོད་པ་མ་རེད། ང་ཚོ་བྱེད་རོགས་བྱེད་ཟེར་ནས་ཞུ་གཏུག་བྱེད་ཡ་ལས། ང་ཚོ་རྒྱབ་སྐྱོར་བྱེད་དགོས་པའི་གནད་འགག་དེ་ཁྱེད་རང་ཚོ་ལ་ག་རེ་ཐུག་དགོས་རེད་ཟེར་ཡ་གི་ཐབས་ཇུས་ཅིག་གི་འགྲོ་དགོས་པ་ཞིག་སོང་། དེ་ཚོ་གལ་ཆེན་པོ་ག་རེ་མཐོང་གི་འདུག་དངོས་གནས་ཡིན་ན་ད་ལྟ་ཡིན་ན་ད་ང་ཚོ་འགྲོ་བ་མིའི་ཐོབ་ཐང་ཡོད་པ་མ། ང་ཚོ་རོགས་པ་བྱེད་རོགས་བྱེད། རྒྱབ་སྐྱོར་བྱེད་རོགས་བྱེད་ཟེར་ནས་ཅིག་བསྡད་བསྡད་ཀྱི་ཡོད་ར། ད་དེ་གི་ངོ་བོ་དེ་ང་ཚོ་རྒྱབ་སྐྱོར་བྱས་ན་ཁྱེད་རང་ཚོ་ལ་ཁེ་ཕན་ག་རེ་ཡོད་རེད། དེ་འདྲ་ཞིག་གི་ངོ་བོ་བསྒྱུར་དགོས་ཀྱི་རེད་གསུང་གི་ཡོད་རེད། ལགས་རེད། ད་དཔེ་བཞིན་འདི་ངས་ད་དེང་སང་ང་གཅིག་པོ་མ་རེད། མི་མང་པོ་ཅིག་གིས་འདི་གསུང་གི་ཡོད་རེད། ད་འདི་གནད་འགག་ཞེ་དྲག་འདུག་དེ་འདྲ་ཡིན་དུས་གཅིག་འདི་བྱས། གཉིས་པ་འདི་ང་ཚོའི་གི་ད་ལྟ་བར་དུ་ལས་འགུལ་ཁག་ཅིག་ཚང་མ་ད་མ་རེད། ཁག་ཅིག་ཞུ་གཏུག་གི་རྣམ་པ་བཟོ་བཞིན་ཡོད་རེད། ཐུགས་རྗེ་གཟིགས། རོགས་པ་གནང་རོགས་གནང་། ང་ཚོ་བོད་ནང་ལོགས་སྡུག་བསྔལ་དང་དཀའ་ངལ་ཞེ་པོ་ཅིག་འདུག་སྡུག་བསྔལ་དང་དཀའ་ངལ་ཡོད་མ་ཚད་ཨ་ནི་བོད་ནང་ལོགས་ལ་རང་ལུས་མེར་སྲེག་བཏང་མཁན་དང་དེ་འདྲ་དེ་འདྲ་འདུག་དེ་འདྲ་འདུག་དཀའ་ངལ་དེ་ཚོ་དཔེ་ད་ཧ་ལས་པའི་ཛ་དྲག་པོ་ཆགས། ཐུགས་རྗེ་གཟིགས། རོགས་གནང་རོགས་གནང་། འདི་གསུང་མཁན་ཁག་ཅིག་ཡོད། ད་ད་ལྟའི་གི་གནས་ཚུལ་དེ་ལ་གཟིགས་པ་ཡིན་ན་བཀའ་མོལ་དེ་ཚོ་གསུངས་ནས་ག་ཚོད་ཕན་ཐོགས་ཡོད་དམ་མེད་དྲི་བ་ཆགས་བསྡད་ཡོད་རེད་ཅེས་ཞུ་ཡ་ཡིན། གང་ཡིན་ཟེར་ན་ག་དུས་ཡིན་ན་ང་ཚོ་ཕམ་བསྡད་པ་ཅིག་དང་ང་ཚོ་ནུས་པ་མེད་པ་ཅིག་དང་། ང་ཚོ་ད་སེམས་ཤུགས་ཡོད་ནའི་ག་དུས་ནས་ཅིག་སྡུག་པོ་རེ་མྱངས་བསྡད་མཁན་གྱི་ཨ་ནི་དཔེ་མཚོན་རེ་ཆགས་པ་ཡིན་ན། ནུབ་ཕྱོགས་རྒྱལ་ཁབ་དེ་ཚོ་དེ་ཚོ་རྣམ་རྟོག་ལངས་འདྲེན་བཏང་ནས་ཕན་ཐོགས་བྱུང་བ་བསམ་པའི་བསམ་བློ་འཁོར་སྲིད་རེད་པ། དེ་ང་ཚོས་དགོངས་པ་བཞེས་ཡ་ཞིག་རེད་ཅེས་ཞུ་ཡ་ཡིན། དེ་འདྲ་ཡིན་དུས་ག་ལ་དབྱིན་ཇིའི་ནང་ལོགས་ལ་ཡིན་པ་ན་ཝིག་ཊི་མའིཛ་ཟེར་འདུག་ག་དེ་དབང་ཡོད་བཤད་མཁན་རེ་གཅིག་བྱས། ཨ་ནི་དེ་ཕ་གིའི་སྡུག་པོ་མྱངས་མཁན་རེ་གཉིས། དེའི་གི་ག་ཤོག་རེད། དེའི་གི་ཨ་ནི་སྒྲུང་རེ་དེ་ནས་ཐར་ཡག་གི་འབད་བརྩོན་ཞིག་བྱེད་དགོས་འདུག་ཅེས། ད་དེ་ཁ་སང་སྐད་ཆ་བྱུང་སོང་། མ་གཞི་ནས་ད་དེང་སང་དེ་སྐད་ཆ་དེ་ཞེ་དྲག་ཤུགས་ཆེ་སླེབས་ཀྱི་ཡོད། དེ་འདྲ་ཡིན་དུས་ག་ལ་ད་ལྟ་བར་དུ་ཅིག་འགྲོ་བ་མིའི་ཐོབ་ཐང་འགྲོ་བ་མིའི་ཐོབ་ཐང་རྟག་པར་བཤད་དགོས་ཡ་དེ་དངོས་གནས་ག་ཚོད་གནད་འགག་འདུག་མི་འདུག་ཅིག་དགོངས་པ་བཞེས་ཡ་ཅིག་རེད་བསམ་བསམ་ཞིག་དྲན་གྱི་འདུག་གང་ཡིན་ཟེར་ན་ད་འདི་ཞུ་ཡ་དེ་ངས་དེ་སྣོན་པ་ཞིག་བརྒྱབ་པ་ཡིན་ན། བར་དུ་ཅིག་ ང་ཚོས་བོད་པ་ཚོས་འགྲོ་བ་མིའི་ཐོབ་ཐང་སྐོར་ལ་མ་བཤད་རང་བཤད་ཚོ་ཞིག་ཆགས་བསྡད་ཡོད། གང་ཡིན་ཟེར་ན་ཆབ་སྲིད་རང་སྒང་ལ་བོད་པའི་གནད་དོན་རྩ་དོན་རང་སྒང་ལ་སུའང་ལག་པ་འཆང་རོགས་བྱེད་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་སྒང་ལ་ཕ་ནས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། མ་རེད། ང་ཚོ་རྒྱ་ནག་ནང་དུ་ཚོང་རྒྱག་ཡ་དེ་མུ་མཐུད་བསྡད་ཀྱི་རེད། རྒྱ་མི་ལ་ཕན་གྱི་ཡོད་རེད། ང་ཚོ་ལ་ཕན་གྱི་འདུག་དེ་འདྲ་ཡིན་དུས་ད་འགྲོ་བ་མིའི་ཐོབ་ཐང་དེ་ང་ཚོ་རྩ་བ་ཅིག་རྩ་བའི་རྩ་འཛིན་བྱེད་སའི་གི་གཞིར་དེ་ཆགས་ཀྱི་འདུག་དེ་འདྲ་ཡིན་དུས་ར་ཁྱེད་རང་ཚོ་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་མོས་དང་ཅིག་ཟེར་དེ་ཚོ་ནི་དེ་ཚོ་བཤད་ད་ཟེར། ང་ཚོ་ཡིན་རྒྱ་མི་ལ་ཡིན་མིན་དེ་པུ་རུ་པུ་རུ་དུ་བ་ཏེས་ཏེས་བཤད་ན་འགྲིག་འདུག་རེད། བྱས་ནས་སྐད་ཆ་འདི་གཉིས་ཆ་མཐུད་རྒྱག་གི་མེད་ཟེར་ག་དུས་ནས་བཤད་ཀྱི་ཡོད། ལགས་སོ་ལགས་སོ། དེ་རིང་ཁ་སང་དེ་འགྱུར་འགྲོ་གི་ཡོད་རེད། ད་དེ་འགྱུར་འགྲོ་གི་ཡོད་རེད། བདེ་འཇགས་ཀྱི་གནས་སྟངས་ཅིག་ཆགས་འདུག་ག་ཚོང་དང་སྐད་ཆ་ཚོང་དེ་གནད་འགག་ཆེ་ཤོས་རེད་ཟེར་མཁན་ཅིག་སྐད་ཆ་དེ་རང་ཤུགས་ད་གང་ཅི་རང་ཤུགས་དེ་གང་ཅི་དེ་ཡོང་གི་ཡོད་མ་རེད། བདེ་འཇགས་ལ་ཐུག་དེ་ཐོག་ཚོང་དེ་གནད་འགག་ཆགས་ཡོད་མ་རེད། དེ་འདུག་ང་ཚོས་ཡིན་པས་ནས་མུ་མཐུད་ནས་ཅིག་འགྲོ་བ་མི་ཐོབ་འགྲོ་བ་མི་ཐོབ་ཏག་ཏག་ཞིག་བསྡད་ཀྱི་ཡོད་མ་རེད། ད་གང་ཅི་འདི་ཚོ་མཐའ་མའི་སྒང་ང་ཚོ་ཁ་སང་བཀའ་མོལ་བྱུང་སོང་ཞུ་ཡ་ཡིན། ལགས་སོ། དྲི་བ་མཐའ་མ་དེ་དུས་ཚོད་ཞེ་དྲག་མི་འདུག་ད་ཨ་རིའི་ནང་ལ་མཚོན་པ་ཡིན་ན་ཅིག་ཨ་རིའི་གྲོས་ཚོགས་ཀྱི་བོད་དོན་ལ་རྒྱབ་སྐྱོར་ཤུགས་ཆེན་པོ་རེད། ད་ག་ནང་བཞིན་ཨ་རིའི་སྲིད་གཞུང་གི་ངོས་ནས་ལས་འགན་དེ་ལག་བསྟར་བྱེད་དགོས་པ་གི་ཁྲིམས་འཆར་ཅིག་གཏན་འབེབས་བྱས་ནས་ད་སྲིད་གཞུང་གི་བྱེད་དགོས་པ་རང་བཞིན་གྱི་ཆགས་བསྡད་ཡོད་རེད། ཨ་ནི་ཡོ་རོབ་ནང་ལ་ཡང་ཡོ་རོབ་སྤྱི་མཐུན་ཚོགས་པ་ཡིན་ན་རེད། དེ་འདྲའི་གི་ཁྲིམས་འཆར་གཏན་འབེབས་བྱས་ནས་ཅིག་སྲིད་གཞུང་གི་ངོས་ནས་ད་ཁྲིམས་ཀྱི་སྒང་ནས་བོད་དོན་དེ་འགན་འཁུར་དགོས་ཡ་དེ་འདྲའི་ཅིག་གི་གལ་ཆེན་པོ་མཐོང་གི་ཡོད་ན། དེ་གལ་ཆེན་པོ་མཐོང་ན་དེ་ལ་ཅིག་ཐབས་ཤེས་ག་འདྲ་ཡོད་རེད། དེ་འདྲའི་ཨ་རི་ནང་བཞིན་བྱུང་ཐུབ་ཡ་ལ། ཞུ་ཡ་གཅིག་ལ་ད་ང་ཚོ་ཚང་མས་ད་ལྟའི་སྐབས་ལ་ག་རེ་གྲོས་བསྡུར་གནང་གི་ཡོད་རེད་ཞུས་པ་ཡིན་ན། ད་ལྟ་ཨ་རིའི་ནང་ལོགས་ལ་བོད་དོན་སྐོར་ལ་ང་ཚོ་དམིགས་བསལ་འབྲེལ་མཐུད་པ་ཅིག་ཡོད་ར། དེ་འདྲ་བོ་ཅིག་ཡོ་རོབ་ནང་ལ་བྱུང་ན་ག་འདྲས་འདུག་ཟེར་བཀའ་མོལ་དེ་ཡོང་གི་ཡོད་རེད། ད་དེ་ཡང་བྱེད་ཕྱོགས་རེ་མི་འདྲ་མི་འདྲ་ཡོད་དུས། ཁ་སང་ད་ལྟ་སུད་སི་དོན་གཅོད་ད་ལྟ་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་ད་ལྟ་VOA་ཀུན་གླེང་ནང་གསུངས་པ་ནང་བཞིན་ཡང་འདི་བོད་པ་རང་གི་ཨ་ནི་འབྲེལ་མཐུད་པ་བཟོ་འདྲ་ཅིག་མིན་པ་བྱས། ཨ་ནི་རྒྱ་ནག་ནང་ཟེར། ཡང་ན་ཤར་ཨེ་ཤི་ཡ་ཟེར། ཡང་ན་ཨ་ནི་ག་ཞུ་རེད། དམིགས་བསལ་ད་ལྟ་Central Asia ད་ལྟ་ཨེ་ཤི་ཡ་དབུས་ཨེ་ཤི་ཡའི་ནང་ལོགས་ལ་ཨ་ནི་འབྲེལ་མཐུད་པ་ཟེར་ཅིག་བྱུང་བ་ཡིན་ན། ཨ་ནི་དེའི་དམངས་གཙོའི་གི་ལས་འགུལ་འགྲོ་བ་མིའི་གནས་སྟངས་ཨ་ནི་ཁོ་རང་ཕ་གི་ད་གང་ཅི་ཕ་གི་དུ་ག་ཚོད་རེད། ཤར་དེ་ད་ལྟ་ཨེ་ཤི་ཡ་ནང་ལོགས་ལ་ཨ་ནི་ཅིག་ག་འགྱུར་བ་ཅིག་བཏང་འདུག་ང་ཚོ་ཡོ་རོབ་ལ་ཡིན་པ་ཡིན་ནའི་ཕ་གིའི་ནང་ལོགས་ལ་ང་ཚོ་ཨ་ནི་ང་རང་ཚོའི་གི་ད་ཁེ་ཕན་དང་ཡོད་པ་ཨ་ནི་གནས་ཚུལ་དེ་འདྲ་འགའ་ཤས་ཤིག་འདུག་དེ་འདྲའི་ཅིག་བསམ་སྟངས་ཀྱི་སྡེ་ཚན་ཅིག་བྱུང་བ་ཡིན་ན་ང་ཚོ་ལ་ཕན་ཐོགས་ཡོང་གི་ཡོད་རེད། དེ་འདྲའི་འདུག་ག་དེ་དཔེ་བཞག་ན་ངས་ད་ང་ཡས་དེ་འདི་མ་ཞུས་བཞག་པ་འདྲ་ག་མ་རེད། ཁ་སང་ད་ལྟ་ཕ་གི་དོན་གཅོད་པ་ཡིན་པ་ཡིན་ན་དེ་འདྲ་ཞིག་བཀའ་གནང་སོང་། དེ་འདྲའི་འདུག་ག་ད་དེ་ཚོ་ཚང་མའི་སྒང་ལ་ད་ལྟ་བཀའ་མོལ་གནང་དང་གནང་བཞིན་པ་རེད། ཨ་ནི་དེ་མ་གསལ་བསྒྲགས་གནང་ཡ་དེ་མི་སྲིད་སྐྱོང་གི་དགོངས་པ་ཅིག་ཡིན་ན་སྲིད་སྐྱོང་རང་གིས་གསུང་གི་མ་གཏོགས་ངས་བཤད་ཤེས་མ་རེད་ཅེས་ཞུ་ཡ་ཡིན་ནོ། ལགས་སོ། ད་སྐར་མ་གཅིག་མ་གཏོགས་མི་འདུག་དེ་བཞིན་དེ་སྒང་ལ་ཅིག་ཡོ་རོབ་ནང་ནས་ཅིག་ལས་འགུལ་སྤེལ་སྟངས་ཀྱི་ཐབས་ཇུས་ལ་ད་ལྟ་བར་དུ་ལོ་མང་པོ་ལས་འགུལ་སྤེལ་བསྡད་ཡ་རེད། ཐབས་ཇུས་ཀྱི་འགྱུར་བ་ཆེན་པོ་ཅིག་ག་རེ་གཏང་དགོས་ཀྱི་དགོངས་ཀྱི་ཡོད་ན། ཁྱེད་རང་གིས་དུས་ཚོད་ཞེ་དྲག་མི་འདུག་ཅིག་ཕོན་ཊི་འདྲ་བོ་དོན་དག་གལ་ཆེན་པོ་དེ་འདྲས་གསུངས་པ་ཡིན་ན། གལ་ཆེ་ཤོས་དེ་འདི་མེད་འགྲོ། དམག་རེ་བརྒྱབ་ན་ཁ་ཕྱོགས་ག་པར་བརྒྱབ་མ་བརྒྱབ། དམིགས་ཡུལ་ག་རེ་ཡིན་ན་འདི་སྔོན་ལ་གསལ་པོ་མེད་ན་ད། ལག་ཆ་འདི་དགོས་ཀྱི་འདུག་དམག་མི་དེ་ལ་བཏང་གི་གཉིས་ལ་འགྲོ་གི་འདུག་ཟེར་དེ་སྐད་ཆ་བཤད་དགོས་ཡ་ཡོད་མ་རེད་གསུངས་འདུག་དམག་ཇུས་རེ་དེ་གསལ་པོ་ཅིག་ཡོད་པ་ཡིན་ན་ང་ཚོའི་ལས་ཀ་ག་རེ་ཡིན་པ་ཡིན་ནའི་གསལ་པོ་ཆགས་འགྲོ་གི་རེད་གསུངས། དེ་འདྲའི་འདུག་ག་ད་ལྟའི་སྐབས་དེ་དངོས་གནས་རིག་པ་བསྒྲིམས་ནས་ད་ང་ཚོའི་གནས་སྟངས་འགྱུར་བ་ཕྱིན་པ་དེ་སྒང་ལ་ཨ་ནི་བསམ་བློ་བཏང་ཡ་འདི་རེད་བསམ་ནས་ད་གཙོ་བོ་གནད་འགག་འདི་རེད་བསམ་གྱི་འདུག་ལགས། ལགས་སོ། ཐུགས་རྗེ་ཆེ་གནང་། དེ་རིང་ཡོ་རོབ་ཀྱི་བོད་མི་མང་སྤྱི་འཐུས་ཟུར་པ་དང་ཨ་ནི་ཡོ་རོབ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་བཀྲས་མཐོང་དབང་པོ་ལགས་ཀྱིས་སི་ཀེ་པི་བརྒྱུད་ལས་ད་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐོར་དང་ད་ག་ནང་བཞིན་གྱི་ཡོ་རོབ་ནང་གི་ཅིག་རྒྱལ་སྤྱིའི་བོད་དོན་ལས་འགུལ་གྱི་སྐོར་ལ་ངེད་མཉམ་དུ་གླེང་མོལ་བྱས་ལ་ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་།